གཙོ་བོ་དང་དད་པ་འདི་དང་པོ་རེད་གསུངས་རེད། གཙོ་བོ་ཡིན་ཏེ། དད་པའི་འཁོར་ལོ་རིན་པོ་ཆེ། ཉིན་མཚན་དགེ་བའི་ལས་ལ་སྦྱོར་ཞེས་པ་ལྟར་གཞུང་དུ་གཞུང་རིགས་དག་ལས་དེ་འདྲའི་གསུངས་ཡོད་རེད། དེ་ལྟ་བུ་ཅན་གྱི་རེད་གསུངས། དད་པ་ཟེར་མཁན་དེ་ད་ཐོག་མ་གཅིག་ག་ཞིག་འགྲོ་དགོས་སོང་ན་འགྲོ་རྒྱུ་འཁོར་ལོ་རིན་པོ་ཆེ་ལྟ་བུ་ཅན་གྱི་དད་པ་འདི་རེད་གསུངས་རེད། དེ་དད་པ་དེ་ཉིན་མཚན་དུས་དྲུག་ལ་ཡང་འབྲལ་བ་མེད་པ་ཅིག་གི་དད་པ་ཅིག་རང་རྒྱུད་ཡོད་ན། དགེ་བ་ངང་ངམ་ཤུགས་ཤུགས་ཀྱིས་རང་རྒྱུད་འཇུག་རྒྱུ་དང་བླ་མའི་བྱིན་རླབས་ངང་ངམ་ཤུགས་ཤུགས་ཀྱིས་འཇུག་རྒྱུ་ཅན་གྱི་ཡི་དམ་དངོས་གྲུབ་སྟེར་རྒྱུ་ཅན་གྱི་མཁའ་འགྲོའི་འཕྲིན་ལས་འཇུག་རྒྱུ་ཅན་གྱི་ཆོས་སྐྱོང་གི་བར་ཆད་དེ་ལ་སེལ་བར་བྱེད་རྒྱུ་དེ་ཆོས་ཉིད་རེད་གསུངས་རེད། ཞེས་པ་ལྟར་ཡིན་པས་ནོར་ཐམས་ཅད་ཀྱི་ནང་ན་མཆོག་ཏུ་གྱུར་པ་ཡིན་པ་དང་། དེ་བཞིན་དུ་ཡོན་ཏན་མི་ཟད་པ་ཐམས་ཅད་ཀྱི་འབྱུང་གནས་ཡིན་པར་ཡིན་པས་ན་གཏེར་དང་འདྲ་བ་ཅན་གྱི་རེད་གསུངས། དད་པ་ཟེར་མཁན་དེ་ནི། དཀར་པོ་དགེ་བ་ཐམས་ཅད་ཀྱི་འབྱུང་གཞིར་གྱུར་པའི་རྒྱུ་ས་བོན་ལྟ་བུ་རེད་གསུངས་ཏེ། ཡོན་ཏན་ཐམས་ཅད་འབྱུང་གཞིར་གྱུར་པར་མི་ཟད་པར་འབྱུང་བར་བྱེད་པའི་གཏེར་ལྟ་བུ་རེད་གསུངས། ཐར་པ་དང་ཐམས་ཅད་མཁྱེན་པའི་ས་དང་ལམ་ལ་འགྲོ་བར་བྱེད་པའི་རྐང་པ་ལྟ་བུ་དད་པ་འདི་རེད། དད་པ་འདི་མེད་ན་ཐར་པ་དང་བདེ་བའི་ས་ལ་འགྲོ་བྱེད་ཀྱི་རྐང་པ་ཆད་ཟིན་པ་དང་ཞབས་འོག་ཏུ་གཅིག་པ་རེད་གསུངས་པ་རེད། ཐར་པའི་ལམ་དུ་འགྲོ་བའི་རྐང་པ་དང་། དགེ་བའི་ཆོས་ཐམས་ཅད་རང་རྒྱུད་ལ་ཚུལ་བཞིན་དུ་སྡུད་པར་བྱེད་པ་དང་རུག་པར་བྱེད་པ་དང་རང་གིས་ཐོབ་པ་དང་སྐྱོང་བར་བྱེད་པ་ལེན་པར་བྱེད་པ་ལ་ལག་པ་ལྟ་བུ་དད་པ་འདི་རེད་གསུངས་རེད། དེ་ནི་དད་པ་ནོར་དང་གཏེར་དང་རྐང་པའི་མཆོག་ལག་པ་བཞིན་དུ་དགེ་སྡུད་རྩ་བ་ཡིན་ཞེས་གསུངས་གསུངས་ཏེ། ཡོན་ཏན་རིན་པོ་ཆེ་མཛོད་ལ་སོགས་པའི་སྐབས་སུ་གསུངས་དུས་ཙམ་ནས་དད་པ་ཟེར་མཁན་དེ་ནི། ད་ཡོན་ཏན་ཐམས་ཅད་འབྱུང་གཞིར་གྱུར་པའི་མི་ཟད་པའི་གཏེར་དང་ནོར་ལྟ་བུ་ཅན་གྱི། ཐར་པ་ཐམས་ཅད་མཁྱེན་པའི་སར་འགྲོ་བར་བྱེད་པའི་ཆེད་དུ་ལ་ནི་རྐང་པ་ལྟ་བུ་ཅན། དགེ་བ་ཐམས་ཅད་ཚུལ་བཞིན་དུ་ལེན་པར་བྱེད་པ་ལ་ལག་པ་ལྟ་བུ་ཅན་གྱི། འོ་ད་འདི་ཡིན་ཞེས་གསུངས། རྒྱུ་མཚན་དེས་ན་དཀོན་མཆོག་གསུམ་ལ་ཐུགས་རྗེ་དང་ནི་བྱིན་རླབས་བསམ་གྱིས་མི་ཁྱབ་པ་ཡོད་ཀྱང་དེ་རང་རྒྱུད་ལ་འཇུག་པར་བྱེད་པ་ནི་དད་པ་དང་མོས་གུས་ཁོ་ན་ལ་རག་ལས་པ་ཡིན་པས་གསུངས་དུས། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ། ཆོས་ལོངས་སྤྲུལ་གསུམ་གྱིས་བསྡུས་པའི་རྫོགས་པའི་སངས་རྒྱས་ཐམས་ཅད་ལ་མཁྱེན་པའི་ཡེ་ཤེས་མེད་མཁན། བརྩེ་བའི་ཐུགས་རྗེ་མེད་མཁན། མཛད་པའི་འཕྲིན་ལས་མེད་མཁན། སྐྱོབ་པའི་ནུས་མཐུ་མེད་མཁན་གྱི་རྫོགས་པའི་སངས་རྒྱས་གཅིག་ཀྱང་སྲིད་ཀྱི་མ་རེད། ཐམས་ཅད་ལ་ལྷུན་གྱིས་རྫོགས་ནས་ཡོད་རེད་དེ། ཡོད་པ་ཙམ་གྱིས་ཕན་གྱི་མ་རེད། ཡོད་པའི་གི་ཡོན་ཏན་དེ་སོགས་ཐམས་ཅད་རང་རྒྱུད་ལ་ཐོབ་དང་མི་ཐོབ། སངས་རྒྱས་ཐམས་ཅད་ཀྱིས་ཁྱོད་ལ་ཕན་ཐོགས་དེ་བྱུང་དང་མི་བྱུང་། དེ་སུ་ལ་རག་ལས་དེར་ཟེར་ན། སངས་རྒྱས་ཐམས་ཅད་ཀྱི་ནུས་མི་ནུས་དང་ཐུབ་མི་ཐུབ་དང་ཆགས་སྡང་ཉེ་རིང་གི་ཁྱད་པར་ཅན་གྱི་དེ་འདྲ་ལ་རག་ལས་དེ་ཀྱི་མ་རེད། རང་རྒྱུད་ལ་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་དངོས་གྲུབ་ཐམས་ཅད་སྟེར་དགོས་སམ་སྟེར་ས་བྱེད་པའི་གི་སྣོད་ལྟ་བུ་དེ་གི་དད་པ་དེ་ཡོད་ན་ཐོབ་གི་རེད། མེད་ན་ཐོབ་གི་མ་རེད། རང་རྒྱུད་ལ་དད་པ་ཡོད་ན་མཆོག་ཐུན་མོང་གི་དངོས་གྲུབ་ག་རེ་ཡིན་ན་ཐོབ་གི་རེད། བླ་མའི་བྱིན་རླབས་འཇུག་གི་རེད། ཡི་དམ་དངོས་གྲུབ་སྟེར་གི་རེད། མཁའ་འགྲོའི་འཕྲིན་ལས་འཇུག་གི་རེད་གསུངས་པ་རེད། ཆོས་སྐྱོང་བར་ཆད་སེལ་གི་རེད། རང་རྒྱུད་ལ་དད་པ་ཟེར་མཁན་སྤུ་ཙམ་ཡང་མེད་ན། བླ་མ་ལ་བྱིན་རླབས་ཡོད་ཀྱང་འཇུག་གི་མ་རེད། སངས་རྒྱས་ལ་དངོས་གྲུབ་ཡོད་ཀྱང་ཐོབ་གི་མ་རེད། མཁའ་འགྲོ་ལ་འཕྲིན་ལས་ཡོད་ཀྱང་འཇུག་གི་མ་རེད། ཆོས་སྐྱོང་གི་བར་ཆད་ཡོད་ཀྱང་སེལ་ཐབས་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། རྒྱུ་མཚན་དེ་ལ་ཡིན་དུས་ཙ་ན་མོས་གུས་ཁོ་ན་རེ་ལ་རག་ལས་པ་ཡིན་པས་ན། དེ་ནི་རང་ལ་དད་པ་དང་མོས་གུས་རབ་ཅིག་ཡོད་ན། བླ་མ་དཀོན་མཆོག་གི་ཐུགས་རྗེ་དང་བྱིན་རླབས་ཡང་རབ་ཅིག་ཁྱོད་ལ་འཇུག་གི་རེད་གསུངས་པ་རེད། དེ་བཞིན་དུ་དད་པ་དང་མོས་གུས་དེ་འབྲིང་པོ་ཙམ་ཅིག་ཁྱོད་ལ་ཡོད་ན། བླ་མའི་བྱིན་རླབས་ཡང་འབྲིང་པོ་ཅིག་ཡི་དམ་གྱི་དངོས་གྲུབ་ཡང་འབྲིང་པོ་ཅིག་མཁའ་འགྲོ་གི་འཕྲིན་ལས་ཡང་འབྲིང་པོ་ཅིག་ཆོས་སྐྱོང་གི་བར་ཆད་སེལ་རྒྱུ་འབྲིང་ཙམ་ཅིག་ཁྱོད་ལ་འཇུག་གི་རེད་གསུངས་རེད། བྱིན་རླབས་དང་ཐུགས་རྗེ་ཡང་འབྲིང་ཞིག་འཇུག་དད་པ་དང་མོས་གུས་ཐ་མ་ཞིག་མ་གཏོགས་མེད་ན་ནི་བླ་མའི་བྱིན་རླབས་ཐ་མ་ཅིག་མ་གཏོགས་ཁྱོད་ལ་འཇུག་ཐབས་མེད་རེད། འཇུག་ས་ཞིག་པའི་གཞི་མེད་ཚར་རེད། སྣོད་མེད་ཚར་དུས། མཁའ་འགྲོ་གི་བྱིན་རླབས་ལ་སོགས་པ་དང་དེ་ནང་གི་གཅིག་གི་ཡི་དམ་གྱི་དངོས་གྲུབ་ཀྱི་ཐ་མ་ཅིག་མ་གཏོགས་ཁྱོད་ལ་མི་རག་རྒྱུ་དང་། མཁའ་འགྲོའི་འཕྲིན་ལས་ཡང་ཐ་མ་ཅིག་མ་གཏོགས་མི་རག་རྒྱུ་དང་། ཆོས་སྐྱོང་ལ་སྔ་རྒོལ་གདོང་ཀྱང་འདྲ་མ་གདོང་ཀྱང་འདྲ། བར་ཆད་སེལ་རྒྱུ་ཡང་ཐ་མ་ཅིག་མ་གཏོགས་ཁྱོད་ལ་མི་འཇུག་པ་100%རེད་གསུངས་པ་ཅིག་འོ་དེ་རེད། བྱིན་རླབས་ཐུགས་རྗེ་ཐ་མ་ཞིག་མ་གཏོགས་མེད་ལ་གསུངས་རེད། དེ་ནང་གི་རང་རྒྱུད་ལ་དད་པ་དང་མོས་གུས་ཟེར་མི་དེ་རྩ་བ་ཉིད་ནས་མེད་མཁན་ཅིག་ཡིན་ན། ཐ་མ་ཞིག་ལས་མེད་ན་ནི་བྱིན་རླབས་ཐུགས་རྗེ་ཅུང་ཟད་ལས་ནི་མི་འཇུག་ཅིང་། དད་པ་དང་མོས་གུས་རྩ་བ་ཉིད་ནས་མེད་ན་ནི་བྱིན་རླབས་དང་ཐུགས་རྗེ་གཏན་ནས་མི་འཇུག་པ་ཡིན་གསུངས་རེད། ད་ང་རང་ཚོ་གི་མི་གཞན་ཕར་མཛུབ་གུ་བཙུགས་བྱ་ཅི་ཡོད་མ་རེད། རང་རང་སོ་སོའི་ཚུར་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་རང་སེམས་རང་ལ་མཛུབ་གུ་རེ་རེ་ཡོད་ན་རང་རེ་རེ་ལ་ཚུར་བཙུགས་ནས། དེ་ནས་ཀྱི་མི་ཁ་ཤས་ཡོད་གི་རེད་བ་ཅི། མགོ་འབུར་ནས་བཟུང་སྟེ་ཡ་གི་གི་སེང་ཁྲི་སྟེང་ལ་བསྡད་མཁན་མན་ཆོད་ནས་བཟུང་ནས་མ་གི་ཡན་ཆོད་ཚང་མ་ཁ་གཏོང་ལོག་ལྟ་སྐུར་འདེབས་རྨ་ཁ་སྨད་བཅད་ཁོ་ན་མ་གཏོགས་གྱུར་པའི་གི་དད་པ་བྱེད་ས་ཟེར་མཁན་གྱི་སངས་རྒྱས་ལ་མེད་མཁན་ཡིན། ཆོས་ལ་མེད་མཁན། དགེ་འདུན་ལ་མེད་མཁན། དད་པ་མེད་པའི་གང་ཟག་ཕོ་མོ། ད་རུང་རང་ཤེས་མདོག་རང་ཆེ་མདོག་རང་ རང་མཁས་པའི་གི་ཐག་གཅོད་རང་གིས་བྱས། རང་ཆེ་བའི་གི་དང་རང་འཇིགས་པའི་གི་ཐག་གཅོད་རང་གིས་བྱས་ནས། དེ་ནི་ཁ་མི་ལ་གཏོང་ནས་མཛུབ་གུ་ཕར་བཙུགས་བསྡད་མཁན་གྱི་རིགས། ད་དེ་ཚོ་ཐམས་ཅད་དད་པ་རྩ་ནས་མེད་པའི་མི་ཟེར་གྱི་ཡོད་རེད། དད་པ་རྩ་ནས་མེད་པའི་གི་མི་དེ་ལ་ད་ལས་ངན་རེད། བསོད་ཟད་རེད། ཚར་རེ་ཁྱོད། ཁྱོད་སྐྱོབ་མཁན་གྱུར་པའི་གི་བླ་མ་ཡོད་མ་རེད། ཁྱོད་འདྲེན་མཁན་གྱུར་པའི་གི་ཡི་དམ་ཡོད་མ་རེད། ཁྱོད་ལ་ཕན་མཁན་གྱུར་པའི་མཁའ་འགྲོ་ཡོད་མ་རེད། ཁྱོད་བར་ཆད་སེལ་མཁན་གྱི་ཆོས་སྐྱོང་མེད་ཚར་རེ་ཁྱོད་ལ། ཁྱོད་ལ་ཤ་ཤོག་མ་འགན་པོ་ངས་སུ་ཡང་མེད་པ་100%་རེད་གསུངས་རེད། དེ་འདི་རྩ་བ་ནས་མེད་ན་ནི་བྱིན་རླབས་ཐུགས་རྗེ་གཏན་ནས་འཇུག་ཐུབ་ཀྱི་མ་རེད་ཟེར་ནས། ཨོ་ད་དེའི་ཐོག་ནས་དེ་ནི་ཐག་བཅད་རྒྱུ་ཅིག་ཨོ་དེ་འདྲས་ཅིག་རེད་འདུག་འཇུག་པ་མི་འཇུག་པ་ཡིན་གསུངས་རེད། དད་པ་མེད་ན་སངས་རྒྱས་དངོས་དང་མཇལ་ན་ཡང་རྗེས་སུ་བཟུང་ཡང་དེ་ནི་མི་ཕན་ཏེ་གསུངས་འདུག་རང་ལ་དད་པ་རྩ་ནས་མེད་པའི་མི་གཅིག་སངས་རྒྱས་གཅིག་ཏུ་དངོས་པོ་འཕྲད་དགོས་ཟེར་ན་འཕྲད་རྒྱུ་དཀའ་མོ་རེད། འཕྲད་ན་ཡང་སངས་རྒྱས་ཡིན་པ་ངོ་ཤེས་ཀྱི་མ་རེད། ངོ་ཤེས་ན་ཡང་ཁྱོད་ལ་དད་པ་མེད་ཚེ་ཁྱོད་རྒྱུད་ལ་ཁོ་ལ་དད་པ། སངས་རྒྱས་དེ་གིས་ཁྱོད་ལ་རྗེས་སུ་འཛིན་སྟངས་འཛིན་ཁག་བྱས་ན་ཡང་། ཁྱོད་ལ་ཕན་ཐོགས་དུ་བྱུང་དགོས་ན་ཏིལ་འབྲུ་ཙམ་བྱུང་རྒྱུ་ཡོད་མ་རེད་གསུངས་རེད། དེ་མེད་ཚུལ་དུ་དཔེར་ན། ཁ་རྩང་སྔན་ནས་ཐུན་མོང་ཕྱིའི་སྔོན་འགྲོ་བཤད་པའི་སྐབས་སུ་བཤད་སོང་བ་གསུངས་རེད། སྔར་བཤད་པའི་དགེ་སློང་ལེགས་པར་སྐར་མ། དགེ་སློང་ལེགས་པར་སྐར་མ་མི་ལོ་29་སྟོན་པ་བཅོམ་ལྡན་འདས་ཀྱི་ལུས་གྲིབ་མ་བཞིན་དུ་གཡོག་པོ་བྱས་པ་རེད་དེ། མཐར་ཐུག་ལོག་ལྟ་བྱས་ནས། སྟོན་པ་བཅོམ་ལྡན་འདས་མི་ལོ་24་གི་རིང་གོང་ལ་ལུས་གྲིབ་མ་བཞིན་དུ་འགྲོགས་ན་ཁོ་ལ་ཕན་ཐོགས་དེ་མ་བྱུང་བ་རེད། ཕན་ཐོགས་མི་བྱུང་བའི་རྒྱུ་མཚན་དེ། བྱིན་རླབས་དང་ནུས་པ་དེ་སྟོན་པ་བཅོམ་ལྡན་འདས་ལ་མེད་པའི་རྒྱུ་མཚན་གྱིས་མ་རེད། ཡོད་རེད་དེ། ཡོད་པའི་གི་ཕན་པའི་ཡོན་ཏན་ཐམས་ཅད་ཀྱིས་ཁོ་ལ་ཕན་མ་ཐུབ་པ་རེད། རྒྱུ་མཚན་ག་རེ། ཁོ་རྒྱུད་ལ་ཕན་ས་བྱེད་པའི་གི་གཞི་དད་པ་དང་དང་བ་ཡིད་ཆེས་མེད་པའི་རྒྱུ་མཚན་གྱིས་རེད། རྒྱུ་མཚན་དེ་ལ་བརྟེན་ནས་མི་ལོ་25་གི་གཡོག་བྱས་ཀྱང་ཡོན་ཏན་ཏིལ་འབྲུ་ཙམ་ཡང་ངས་མ་མཐོང་ཟེར་གྱི་ནས། སྟོན་པ་བཅོམ་ལྡན་འདས་ལ་མཐོང་རྒྱུ་གི་ཡོན་ཏན་ཏིལ་འབྲུ་ཙམ་ཡང་མེད་པ་མ་རེད་དེ། ཡོད་ཀྱང་ཁོས་མཐོང་བྱེད་གྱུར་པའི་མིག་མེད་པའི་རྒྱུ་མཚན་ལ་བརྟེན་ནས། ཁོ་ལ་བླ་མ་བཅོམ་ལྡན་འདས་ཀྱིས་བྱིན་རླབས་ཀྱི་ཕྱིར་འཇུག་ཐབས་མེད་པ་བྱེད་ཀྱི་འདུག་དངོས་གྲུབ་སྟེར་ཐབས་མེད་གསུང་རྒྱུ་ཅིག་དེ་ཚོ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། བཅོམ་ལྡན་འདས་དེ་བཅོམ་ལྷས་བྱིན་ལ་སོགས་པ་ལྟ་བུ་དེ་གསུངས་རེད། དེ་ནང་གི་གཅིག་གི་དད་པ་མེད་པའི་སྟེང་དུ་ལ་དགྲ་ཡ་ཡོངས་སུ་བཟུང་ནས་བཅོམ་ལྡན་འདས་ཀྱི་སྐུ་མཆེད་འགྲོ་མི་ཅན་ཅིག་གི་བདུད་ལྷས་བྱིན་ཟེར་འདུག་མི་ཅན། དེ་ནས་བཅོམ་ལྡན་འདས་ལ་ཁ་གཏད་བཅག་བཅོམ་ལྡན་འདས་དང་ངེད་གཉིས་ཀྱི་བར་དུ་ལ་ཁྱད་པར་ག་རེ་ཡོད་ཟེར་ན། རྐང་པ་ས་ལ་བཙུགས་དུས་སོར་བཞི་གི་ས་ལ་མི་རེག་པ་དེ་ཁོ་འགྲོ་ཐུབ་ཀྱི་འདུག་ང་འགྲོ་ཐུབ་ཀྱི་མི་འདུག་ཆོས་གོས་ལུས་ལ་གྱོན་དུས་ལུས་དང་མི་རེག་པ་དེ་ལུས་དང་ཆོས་གོས་གཉིས་ཀྱི་བར་སོར་བཞི་གི་ཆོད་ཐུབ་པ་དེ་ཁོ་ཆོད་ཀྱི་འདུག་ང་གོས་ལུས་ལ་རེག་འགྲོ་གི་འདུག་ང་ས་ལ་བསྡད་དུས་འོད་འདོན་པ་གང་དེ་མི་འདུག་བཅོམ་ལྡན་འདས་ཁོ་ལ་འོད་འདོན་པ་གང་འདུག་འོ་ད་དེ་འདྲའི་ཙམ་གྱི་ཁྱད་པར་རེད་མ་གཏོགས་གྱུར་པའི་ཁོ་ངེད་གཉིས་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་ཟེར་ནས་ཁོ་རང་དྲན་པ་རེད། གཞན་ལ་སྨྲ་བ་རེད། སྨྲས་པ་དེ་ལ་བརྟེན་ནས་དགེ་འདུན་འཁོར་ལོ་གི་དབྱེན་བྱས་ནས་ཡང་དབྱེན་དཀྲུག་མང་པོ་ཅིག་བྱས། ཁོ་ཡི་རྗེས་སུ་འབྲང་མཁན་གྱི་དགེ་འདུན་པ་མང་པོ་ཅིག་ཁོས་ཁྲིད། བཅོམ་ལྡན་འདས་ལ་ཁ་དྲག་ཏུ་བཏང་། བཅོམ་ལྡན་འདས་དེ་སྒྲུང་ཡག་གི་ཆེད་དུ་ལ་དུག་སྤྲད། མཚོན་བཏབ། རྡོ་བརྒྱབ། སྣ་ཚོགས་བྱས་པ་དེ་འདྲའི་བྱས་ནས་བཅོམ་ལྡན་འདས་དེ་སྡུག་བསྔལ་ཐམས་ཅད་མྱོང་བྱེད་གྱུར་པའི་རྒྱུ་སྡིག་པ་ཐམས་ཅད་སྤངས་ཟིན་པའི་རྒྱུ་མཚན་ལ་བརྟེན་ནས་གཞན་གྱི་སྲོག་གཅོད་པའི་སྡུག་བསྔལ་ཀུན་མནར་རྒྱུ་མེད་གསུངས་པ་དེ་ལ་བརྟེན་ནས་བདུད་ལྷས་བྱིན་ཁོ་རང་ངི་ཤི་མ་ཚར་གོང་ནས་ས་གཞི་ཐམས་ཅད་ཡོངས་སུ་ཁ་ཕྱེ་ནས་རྡོ་རྗེ་དམྱལ་བ་མནར་མེད་ཀྱི་གནས་སུ་བར་དུ་ལ་ཟགས་ནས་དེ་ནས་ལྷུང་སོང་གི། འོ་དེ་འདྲའི་གི་ལོ་རྒྱུས་ཁ་རྩང་གོང་ནས་ཞུས་པ་ལྟ་བུ་ཅན་གྱི་རེད། དེ་ཡང་བཅོམ་ལྡན་འདས་ཀྱིས་ཁོ་ལ་མི་ཕན་བསྟན་དོ། བཅོམ་ལྡན་འདས་ཀྱིས་གནོད་བྱེད་དགག་རྒྱུ་མ་རེད་དེ། ཁོ་རང་གི་རྒྱུད་ལ་དད་པ་མེད་པའི་སྟེང་དུ་ལ་ལོག་ལྟ་བྱེད་མཁན་དགྲ་སྡང་ཡག་ཏུ་ཟིན་པའི་རྒྱུ་མཚན་ལ་བརྟེན་ནས་ཕན་མི་ཐོགས་པའི་སྟེང་དུ་ལ་ཁོ་གནོད་བྱེད་མཁན་དུ་རང་བཞིན་དུ་ཆགས་ཟིན་པ་ཅན་འོ་དེ་རེད། དེ་ལྟ་བུ་ཅན་གྱི་ཁ་རྩང་གོང་ནས་ཞུས་ཟིན་པ་ལྟ་བུ་རེད་གསུངས་རེད་ལྟ་བུ་ཡིན། དེ་རྒྱུ་མཚན་དེ་ལ་བརྟེན་ནས་སྙིང་ཐག་པ་ནས་དད་པ་དང་མོས་གུས་ཡོད་ན། ད་ལྟ་ཡང་གང་གིས་གསོལ་བ་འདེབས་པ་དེ་བས་དྲང་ན་རྒྱལ་བ་ཉིད་བཞུགས་ནས་དེ་ནི་བྱིན་གྱིས་བརླབ་པར་འགྱུར་བ་ཡིན་པས་གསུངས་ཏེ། སྙིང་ཐག་པ་ནས་དད་པ་དང་ཡིད་ཆེས་ཕྱིར་མི་ལྡོག་པའི་གི་དད་པ་ཟེར་ཅན་གྱི་དེ་འདྲའི་གི་གང་ལ་ཡོད་ན། དེ་ལ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་བྱིན་རླབས་དང་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་འཇུག་རྒྱུ་ཅན་གྱི་རེད། དེ་ཡིན་ཚུལ་དེའོ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་མདོ་ནང་ལས་གསུངས་འདུག་གསུངས། སངས་རྒྱས་ཀྱི་ནི་ཐུགས་རྗེ་ལ་ཉེ་རིང་མེད་དེ་ཇི་སྐད་དུ། གང་གིས་མོས་པ་ཡིད་བྱེད་པ། དེས་འདི་ན་ཐུབ་པ་དགོད། དབང་བསྐུར་བྱིན་གྱིས་བརླབ་པར་འགྱུར་ཞེས་དང་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཉིད་ཀྱི་ཞལ་ནས་གསུངས་པ་ཅིག་རེད། སུ་གང་གིས་སུ་དང་སུ་གིས་དད་པ་དང་མོས་པ་བྱེད་ཀྱི་ཡོད་པ་ཡིན་ན་ཁོང་ལ། དེའི་མདུན་ན་ཐུབ་པ་བཅོམ་ལྡན་འདས་བཞུགས་ནས་བསྡད་ཡོད། འདུ་འབྲལ་མེད་པར་བསྡད་ཡོད་མ་གཏོགས་ཁོང་གི་ཐུགས་རྗེ་དང་། བརྩེ་བ་བྱིན་རླབས་དངོས་གྲུབ་ཐམས་ཅད་ལ་ཉེ་རིང་རྩ་ནས་མེད་གསུངས་པ་དང་ངོ་ལྐོག་གཏན་ནས་མེད་གསུངས་པ་ཅིག་དེ་རེད། མདུན་དུ་བཞུགས་ནས་གང་ཞིག་ཟེར་དད་པ་ཅན་གྱི་གང་ཟག་ཕོ་མོ་ལ་བྱིན་གྱིས་བྱིན་རླབས་ཀྱི་དབང་། བྱིན་རླབས་ཀྱི་དབང་བསྐུར་དངོས་གྲུབ་ཀྱི་འབྲས་བུ་སྟེར་གྱི་ཡོད་གསུངས་པར་བྱིན་གྱིས་བརླབས་པར་འགྱུར་ཞེས་དང་། དེ་བཞིན་དུ་ཨོ་རྒྱན་ཆེན་པོ་གུ་རུ་པདྨ་འབྱུང་གནས་ཀྱི་ཞལ་ནས་ཀྱང་དད་པ་ཅན་གྱི་གང་ཟག་ཕོ་མོ་ལ་དཔལ་འབྱོར་གང་དུ་མ་བཞུགས་དགོས་ཉག་ཡོད། ང་ཡི་ཚེ་ལ་འདས་གྲོངས་ཡོད་མ་ཡིན། དད་ཅན་མི་རེའི་མདུན་ན་པད་འབྱུང་རེད་ཞེས་གསུངས་གསུངས་འདུག་ཙང་དད་པ་ཅན་གྱི་གང་ཟག་ཕོ་མོ་གང་ལ་ཡོད་པ་དེའི་མདུན་ན་པདྨ་འབྱུང་གནས་ལྷོ་ནུབ་སྲིན་པོའི་ལུས་ལ་ཕེབས་ཚར་སོང་། ད་ལྟ་བཞུགས་འདུག་མི་འདུག་གི་རྣམ་གཞག་རྩ་ནས་མེད་གསུངས་པ་རེད། ཁྱེད་རང་རྒྱུད་ལ་དད་པ་དང་ཡིད་ཆེས་ལ་འདི་འདྲ་མེད་པ་ཅན་གྱི་ཡིན་ན་དད་པ་བྱེད་སའི་ཡུལ་གྱི་པདྨ་འབྱུང་གནས་ལ་འདི་འདྲ་མེད་པ་ཆོས་དང་འདི་འདྲ་མེད་པ་ཅན་གྱི་སྒོ་ལ་ཉར་ནས་བསྡད་ཡོད་གསུངས་རེད། དེ་ཚེ། རྒྱུ་མཚན་དེར་མ་གཏོགས་ཀྱང་པདྨ་འབྱུང་གནས་ལ་ཕེབས་ཚར་སོང་རྒྱུ་དང་བཞེངས་ཚར་སོང་རྒྱུ་ཤི་ཚར་སོང་རྒྱུ་འགྲོ་འཁྲུངས་ཚར་སོང་དེ་འདྲའི་སྐད་ཆ་རྣམ་གཞག་འཇིག་རྟེན་ཕ་ཐ་པ་ཐ་མ་པའི་གི་སྐད་ཆ་དེ་ཁོང་ལ་མེད་གསུངས་པ་རེད། དད་ལྡན་མི་རེའི་མདུན་ན་པད་འབྱུང་རེ་རེ་བསྡད་ནས་བསྡད་ཡོད་གསུངས་པ་རེད། དེ་འདི་འདྲ་མེད་པ་བསྡད་ཡོད། དེ་ཡོད་དང་མེད་དེ་རང་རང་སོ་སོ་གི་དད་པ་དང་མོས་པ་ཡིད་ཆེས་དེ་ལ་དེ་ནི་རག་ལས་པ་དེ་ཡོད་པ་དང་མེད་པའི་རྗེས་སུ། པདྨ་འབྱུང་གནས་ལ་སོགས་པའི་སངས་རྒྱས་ཐམས་ཅད་ཁྱོད་ལ་ཕན་ཐོགས་བྱེད་དུ་མི་བྱེད། ཕན་ཐོགས་དེ་ཁྱོད་ལ་འགྲུབ་ཏུ་མི་འགྲུབ། ཁྱོད་ཀྱི་མདུན་ལ་ཕན་ཐོགས་མཁན་གྱི་སངས་རྒྱས་ཐམས་ཅད་ཡོད་དུ་མེད་ཀྱི་ཁྱད་པར་དེ་ཁྱོད་རང་ལ་དད་པར་ཡོད་པ་དང་མེད་པའི་གི་རྗེས་སུ་འབྲང་བ་ཅན་གྱི་རང་བཞིན་ཡིན་གྱི་མ་གཏོགས་བཅུ་པའི་སངས་རྒྱས་ཐམས་ཅད་ལ་ཉེ་རིང་དུ་ཡོད་མེད་ཀྱི་ཁྱད་པར་ཟེར་མཁན་དེ་མེད་ཞེས་གསུངས། དེ་ཡིན་པའི་རྒྱུ་མཚན་དེ་ལ་རང་ལ་ཡིད་ཆེས་ཀྱི་དད་པ་ཡོད་ན་སངས་རྒྱས་ཀྱི་ཐུགས་རྗེ་གང་དུ་ཡང་འཇུག་གི་རེད་སོ། དད་པ་ཅན་གྱི་གང་ཟག་ཕོ་མོ་སུ་ཡིན་ན་ཡང་དེ་ལ་དེ་བླ་མའི་བྱིན་རླབས་དེ་ལ་འཇུག་རྒྱུ་རེད། ཡི་དམ་དངོས་གྲུབ་དེ་ལ་སྟེར་རྒྱུ་རེད་གསུངས་པ་རེད། མཁའ་འགྲོའི་བར་ཆད་དེ་མཁའ་འགྲོའི་འཕྲིན་ལས་དེ་ལ་འཇུག་གི་རེད། ཆོས་སྐྱོང་བར་ཆད་དེ་ལ་སེལ་གི་རེད་གསུངས། དད་པ་ཡོད་ན་རྒན་མོ་གི་ཁྱི་སོ་ལ་ཡང་རྒན་མོ་གི་ཁྱི་སོ་ལ་ལས་རིང་བསྲེལ་འཁྲུངས་གསུངས་པ་ཟེར་བ་ཡིན་ཏེ་གསུངས་པ་རེད། ད་དད་པ་ཅན་གྱི་གང་ཟག་གིས་ལ་རྒན་མ་རྒན་མོ་གི་ཁྱི་སོ་ལ་དད་པ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཁྱི་སོ་ལ་བརྟེན་ནས་རིང་བསྲེལ་འཁྲུངས་གསུངས་པའི་ལོ་རྒྱུས་གསུངས་པ་འོ་དེ་གསུང་གི་འདུག་འདི་ནས་མ། དེའི་ལོ་རྒྱུས་དེ་ནི་སྔོན་རྒན་མོ་མ་བུ་གཉིས་ཡོད་པ་ནས་བུ་ཡང་རྒྱ་གར་དུ་ནི་ཚོང་ལ་འགྲོ་བ་ལ་ནི་མ་རྒན་གྱིས་ནི་རྒྱ་གར་རྡོ་རྗེ་གདན་གྱི་རྫོགས་པའི་སངས་རྒྱས་གང་དུ་བྱོན་པའི་གི་ཡུལ་ཡིན་པ་འདུག་པས་ན། ཁྱོད་ཀྱིས་རྒྱ་གར་ནས་ནི་ང་རང་ལ་ཕྱག་འཚལ་བའི་གི་རྟེན་ཁྱད་པར་ཅན་ཞིག་ཁྱེར་ཤོག་གསུངས། ཨོ། ད་མ་བུ་གཉིས་ཡོད་པའི་བུ་དེ་རྟག་པར་རིགས་ཀྱི་ཚོང་རྒྱག་པའི་ཆེད་དུ་ལ་དེ་རྒྱ་གར་ལུང་པའི་ནང་འགྲོ་གི་ཡོད་པ་རེད་གསུངས་པ་རེད། དེ་ནས་མ་རྒན་མོ་དེ་གིས་ཟེར་ནས། སྟོན་པ་སངས་རྒྱས་བཅོམ་ལྡན་འདས་བཞུགས་ས་རྒྱ་གར་རྡོ་རྗེ་གདན་གྱི་ས་གནས་ལ་བཞུགས་ནས་བསྡད་ཡོད་རེད། ཁྱོད་དེ་གི་ས་ཕྱོགས་ལ་འགྲོ་དུས་འགྲོ་ནས་ཡིན་གཅིག་མིན་གཅིག་གི་མ་རྒན་མོ་ང་གི་ཕྱག་འཚལ་ས་དང་དད་པ་བྱེད་ས་བསྟན་གྱི་ཁོ་ཡོང་རོགས་གྱིས་ཟེར་གྱིས་ནས་ད་མ་གི་རང་ལ་བུ་གཅིག་པོ་ཡོད་དགོས་པ་དེ་ལ་དེ་ནི་རེ་བ་གཅིག་པོ་དེ་དེ་ཤེས་པར་སྐྱོར་བ་རེད་གསུངས་པ་རེད། རེ་བ་བརྒྱབ་པ་རེད་གསུངས་རེད་ཅེས་ཁོ་ཤོག་ཅེས། དེ་དེ་ཀྱི་ལན་མང་པོ་གི་སྨན་ཆུ་བུ་རྗེས་ནས་བསྟན་མ་ལན་གསུངས་དུས་དེ་བུ་རྟག་པར་རིགས་ཀྱི་འགྲོ་གི་ཡོད་རེད། རྟག་པར་རྗེས་འགྲོ་གི་ཡོད་རེད། ད་ག་དུས་སོང་ན་ག་དུས་རྗེས་དེ་ནི་དེ་བྱིན་རླབས་ཀྱི་རྟེན་ཚུགས། གང་ཡང་ཁོ་འོང་རྒྱུ་མ་རག་པ་རེད། དེ་ནས་ཚར་གཅིག་ལ་སྐོར་གཅིག་ལ་ཡང་བུ་རྒྱ་གར་དུ་ནི་འགྲོ་བའི་གི་ཚེ་ད་རེས། ང་རང་ལ་ནི་ཕྱག་འཚལ་བའི་གི་རྟེན་ཞིག་ལེན་མ་འོང་ན། ང་ཁྱོད་རང་གི་སྔོན་དུ་སྐྱེས་ནས་འཆིའོ་ཞེས་ཟེར་ཟེར་དུས། དེ་མཐའ་མ་མཐའ་དོན་དེ་ལ་ད་ཨ་མ་གིས་ཟེར་ནས་ད་རེས་བུ་ཁྱེད་རང་གི་ཨ་མ་ང་ཁྱོད་རྒྱ་གར་ལ་འགྲོ་བའི་སྐབས་སུ། ཨ་མ་ང་ལ་དད་པ་དང་ཞུ་ས་གི་རྟེན་དང་ཕྱག་འཚལ་ས་གི་རྟེན་གྱི་ཁྱད་པར་ཅན་གྱི་ཁོ་འོང་རྒྱུ་མ་རག་ན། དེ་ཁྱེད་རང་གི་མཐོང་ས་དེ་ན་ང་རྫ་མགོ་རི་མགོ་དང་ཁང་པའི་སྟེང་ནས་མར་ལྕེབས་ནས་ཤི་རྒྱུ་ཡིན་ཟེར་ནས་རང་མེད་གཏོང་རྒྱུ་ཡིན་ཤི་རྒྱུ་ཡིན་ཟེར་ནས་དེ་ནས་ཨ་མས་དམ་བཅའ་བཞག་པ་རེད་གསུངས་པ་རེད་བུ་ལ། དེ་དམ་བཅའ་བཞག་ཚར་བའི་རྗེས་སུ་ཡང་བུ་རྒྱ་གར་དུ་ནི་ཕྱིར་ཚོང་བྱས་ནས་སླར་ལོག་པའི་གི་བར་དུ་བརྗེད་དེ། ཁྱིམ་དུ་སླེབས་ཁར་ནད་མེད་པར་དྲན་ནས་གསུངས་དུས་ཙམ་ནས་ཡང་བུ་རྒྱ་གར་སོང་འགྲོ་ཚར་བ་མ་ཟད་མར་ལོག་ནས་འགྲོ་གི་ཡོད་རེད། དེ་ཁོས་བརྗེད་ཚར་རེད། ཨ་མ་གིས་ག་རེ་ཟེར་བ་ཚང་མ་བརྗེད། ད་རང་གི་ཁང་པའི་ནང་ལ་ཚུར་སླེབས་འགྲོ་བྱེད་དུས་ཙམ་ནས་རང་གི་ཁང་པ་མཐོང་ཡོང་དུས། མཐོང་བ་དང་དྲན་པ་དེ་འདྲའི་ཅིག་གི་ལྟ་ལ་རྐྱེན་བྱས་ནས་དེ་ནས་བརྗེད་ནས་ད་ཨ་མ་གིས། འོ་ད་རེས་ང་ལ་དད་པ་ཅན་གྱི་ཞུ་ས་གི་རྟེན་ཅིག་ཁུར་རྒྱུ་མ་རག་ན་ཨ་མ་མོ་ཤི་རྒྱུ་ཡིན་ཟེར་ཐག་བཅད་པ་དེ་ད་རེས་བརྗེད་ནས་དྲན་ཡོང་བ་རེད། ད་དྲན་ཚར་དུས་ཅི་བཞིན་འདི་བཞིན་མེད། ད་རྒྱ་གར་བར་དུ་ལ་ཕར་ཅིག་རྒྱུག་དགོས་ན་ཡང་ཚ་ཐག་རིང་པོ་རེད་ཚར་རེད། ད་ཕར་འགྲོ་རྒྱུ་གཡུག་ནས་ནང་ལ་ལོག་རྒྱུག་ན་ནི་ཨ་མ་ཤི་རྒྱུ་རང་རེད། ད་དེ་མ་གཏོགས་འགྲོ་ས་བྱེད་ས་གང་ཡང་མེད། ད་གང་དྲག་བསམ་ནས་ཨེ་ནི་སྐབས་དེ་དུས་ཁོས་ཡར་ལྟ་མར་ལྟ་བྱས་བཞག་དུས། ད་ཅི་བྱས་ན་ངས་མ་རྒན་མོ་ལ་ཕྱག་འཚལ་བའི་རྟེན་ཞིག་གང་གང་ཡང་མ་ལེན། རྟེན་མེད་པ་ཁྱིམ་དུ་ཕྱིན་ན་ནི་མ་རྒན་པོ་སྐྱེས་ནས་འཆི་རྒྱུ་འབའ་ཞིག་པ་རེད་སྙམ་སྟེ། དེ་ནས་གཡས་གཡོན་དུ་ནི་བལྟས་པས་ན་ཟུར་དེ་ན་ནི་ཆུ་མགོ་ཞིག་འདུག་ཟེར་དུས་ས་གནས་དེ་ལ་ཡར་ལྟ་མར་ལྟ་བྱས་དུས་ཆུ་ཤི་ཟིན་པའི་གི་ཆུ་མགོ་སྐམ་པོ་ཅིག་དེ་ན་ཡོད་པ་རེད། དེ་བས་ཀྱི་སྲོག་ཤིང་བྱུང་བ་དག་གིས་དྲིལ་ཏེ་ཁྱེར་འོངས་ནས་མ་ལ་བྱིན་ཏེ། དེ་ནི་ཁྱི་མགོ་དེ་སྐམ་པོའི་གི་ཀློང་ནས་ཁྱི་སོགས་ཀྱིས་ཚུར་བཀོག་ནས་ཁོས་དར་དཀར་དང་གོས་ཆེན་དེ་འདྲའི་ཅིག་གི་ནང་རྩ་ཆེན་མདོག་ཁ་པོ་བྱས་ནས་དྲིལ་ནས་ཨ་མ་མགོ་གཡོག་ཡག་གི་ཆེད་དུ། ཨ་མ་མགོ་དེ་མ་གཡོག་ན་ཨ་མ་ཤི་ཤོར་དགོས་ཡོད་རེད། ཨ་མ་ཤི་རྒྱུ་དམ་བཅའ་བྱེད་བཞིན་ཐག་བཅད་བྱས་ཚར་རེད། ད་གི་ཨ་མའི་སྲོག་སྐྱབས་པའི་གི་ཆེད་དུ་ཨ་མ་མགོ་སྐོར་གཏོང་དགོས་དགོས་རེད། དོན་གྱི་སྒོ་ནས་ཕྱག་འཚལ་བའི་རྟེན་གྱིས་ནི་ཁོས་བརྗེད་ཚར་རེད། རག་ཡོད་མ་རེད། ད་ཐབས་ཤེས་གཞན་མི་འབྱུང་དུས་ཙ་ནས་ཁྱི་མགོ་སྐམ་པོ་ལ་ཁྱི་སོགས་དེ་བཀོག་སྟེ་དེ་དར་གོས་ཆེན་གྱིས་དྲིལ་ཏེ་རྩ་ཆེན་མདོག་ཁ་པོ་བྱས་ནས། འདི་བཅོམ་ལྡན་འདས་ཀྱི་ཚེམས་ཡིན་ད། ཚེམས་མཆེ་བ་ཡིན་པས་ན། ཁྱོད་ཀྱིས་གསོལ་བ་འདེབས་པའི་གི་རྟེན་གྱིས་ཤིག་ཞེས་པས་ཟེར་དུས་ཙ་ནས། དེ་ནས་ཁོས་ཁོ་ནི་འདི་སྟོན་པ་བཅོམ་ལྡན་འདས་ཀྱི་ད་སོ་ཆེ་ཤོས་དེ་ཡིན་ཟེར། དེ་ནས་ངས་སློང་བྱས་ནས་ད་རང་མི་བྱས་ཏེ་ཨ་མ་ཁྱོད་ཀྱི་ཕྱག་འཚལ་བའི་རྟེན་དུ་དེ་རིང་ཁུར་ནས་བསྡད་ཡོད་ཟེར་ནས། དེ་ནས་ཨ་མ་ལ་སྤྲད་པ་རེད་གསུངས་ནས། རྟེན་གྱིས་ཤིག་ཞེས་པས་ན། མ་རྒན་གྱིས་ནི་ཁྱི་སོ་དེ་ལ་སངས་རྒྱས་ཀྱི་ཚེམས་དངོས་སུ་ཡིད་ཆེས་བྱས་ནས་བཟུང་ནས། དེ་ནས་དད་པ་བྱས་ཏེ་དུས་རྒྱུན་དུ་ཕྱག་དང་མཆོད་པ་བྱས་པས་ན་ཁྱི་སོ་ལ་རིང་བསྲེལ་མང་པོ་བབས་གསུངས་འདུག། དེ་ནས་མ་གིས་དེ་དུས་དུ་རྣམ་པ་ཀུན་ཏུ་ཐེ་ཚོམ་རྩ་ནས་མེད་པ་འདི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སོ་མཆེ་བ་ཅིག་རང་ཡིན་བསམ་པའི་གི་ཡིད་ཆེས་ཀྱི་ཐོག་ནས། དུས་རྟག་པ་རྒྱུན་དུ་ཕྱག་དེ་ལ་ཕུལ། དད་པ་དེ་ལ་བྱས། མཆོད་པ་དེ་ལ་ཕུལ་འདུག་དུས། དེ་ནས་ཉི་མ་གཅིག་ལ་ཁྱི་སོ་དེ་ལ་བརྟེན་ནས་དེ་ནས་རིང་བསྲེལ་མང་པོ་ཅིག་དེ་ནས་འཁྲུངས་ཡོང་བ་རེད་གསུངས་པ་རེད། རིང་བསྲེལ་མང་པོ་བབས། དེ་རིང་བསྲེལ་མང་པོ་བབས་དགོས་པའི་རྒྱུ་མཚན་དེ་མ་རྒན་མོ་གི་འཆི་བའི་གི་ཚེ་ཡང་འཇའ་འོད་ཀྱི་གུར་ཕུབ་པ་སོགས་བྱུང་བ་རེད་གསུངས་ཏེ། ཨ་མ་མོ་རང་ཤི་འགྲོ་བའི་གནས་སྐབས་ན་རོ་ཡི་སྟེང་དུ་འཇའ་ཤར་འོད་ཟུག། དེ་ནས་ངས་དད་པ་ངེས་ཤེས་ཅན་གྱིས་དྲིས་འོང་དུས་གང་མ་རྒན་མོ་ཚེ་འཕོས་འགྲོ་དུས་ཙམ་ན་ལྷ་ཡི་ཞིང་ཁམས་འདི་ལ་དེ་ནས་དག་པའི་ཞིང་ཁམས་དེ་འདྲ་ལ་གཤེགས་སོང་དུས་ཀྱི་ལོ་རྒྱུས་ད་མང་པོ་ཞེ་དྲག་ཡོད་རེད། འདི་མཐའ་ནས་མ་ལ། འོ་དེ་ལྟ་བུ་བྱུང་བ་རེད་གསུངས་བྱུང་བ་ཡིན། དེ་ཁྱི་སོ་ལ་བྱིན་རླབས་ཡོད་པ་དང་ཁྱི་སོ་དེར་ནུས་པ་ཆེ། ཁྱི་སོ་དེ་ལ་བླ་མའི་བྱིན་རླབས་ཡོད་པ། ཡི་དམ་གྱི་དངོས་གྲུབ་ཡོད་པ། མཁའ་འགྲོའི་འཕྲིན་ལས་ཡོད་པའི་རྒྱུ་མཚན། ཆོས་སྐྱོང་བར་ཆད་སེལ་བའི་ནུས་པ་ཡོད་པའི་རྒྱུ་མཚན་ཐོག་ནས་ཨ་མའི་གི་བར་ཆད་སེལ་སོང་རྒྱུ། ཨ་མ་ལ་བྱིན་རླབས་འཇུག་སོང་རྒྱུ། ཨ་མ་ལ་དངོས་གྲུབ་རིང་བསྲེལ་རག་སོང་རྒྱུ་མ་རེད་གསུངས་པ་རེད། ཁྱི་སོ་ལ་དེ་ལྟ་བུ་གང་ཡང་ཡོད་མ་རེད་དེ། དེ་གང་ལས་བྱུང་བ་རེད་ཟེར་ན། ཨ་མ་མོ་རང་གི་མ་རྒན་མོ་གི་རྒྱུད་ལ་ཡོད་པའི་རང་རྒྱུད་ཀྱི་དད་པ། རང་གི་དད་པ་ཁྱད་པར་ཅན་དང་རང་གི་ཡིད་ཆེས་ཁྱད་པར་ཅན་དེ་ཡོད་པའི་བཀའ་དྲིན་དེ་ལ་བརྟེན་ནས་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་ཡང་རང་གི་དད་པ་བྱེད་སའི་ཁྱི་སོ་གཅིག་ལ་བརྟེན་ནས་བྱིན་རླབས་མ་རྒན་མོ་ལ་འཇུག་གསུངས་པ་རེད། སངས་རྒྱས་ཐམས་ཅད་ཀྱི་དངོས་གྲུབ་དེ་ཡང་ཁྱི་སོ་དེ་ལ་བརྟེན་ནས་དེ་ནི་དངོས་གྲུབ་ཀྱི་རིང་བསྲེལ་འཁྲུངས་གསུངས་པ་ཅན་རེད། མཁའ་འགྲོ་ཐམས་ཅད་ཀྱི་འཕྲིན་ལས་འཕེན་པའི་གི་ལས་ཐམས་ཅད་ཡང་དད་པ་བྱེད་ས་དང་ཡིད་ཆེས་བྱེད་སའི་རྟེན་ཁྱི་སོ་དེ་ལ་བརྟེན་ནས་མ་རྒན་མོ་ལ་འཕྲིན་ལས་འཇུག་ཚར་བ་རེད། འོ་དེ་ལྟ་བུ་ཅན་གྱི་རེད་གསུངས། མ་རྒན་མོ་ལ་དད་པ་བྱས་པའི་སྟོབས་ཀྱིས་སངས་རྒྱས་ཀྱི་ཚེམས་དངོས་ཡིན་སྙམ་པས་སངས་རྒྱས་ཀྱི་བྱིན་རླབས་ཁྱི་སོ་ལ་ཞུགས་ཏེ་སངས་རྒྱས་ཀྱི་ཚེམས་དང་ཁྱད་པར་མ་བྱུང་བ་ཡིན་པ་དང་དངོས་གྲུབ་ཐམས་ཅད་ཐོབ་གསུངས་པ་གྱི་རྒྱུ་མཚན་དེ་ལྟ་བུ་ཅན་གྱི་རེད་གསུངས་རེད། མ་བྱུང་བ་ཡིན་གསུངས་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་དད་པ་དེ་ནི་ཧ་ལས་པའི་གི་གལ་ཆེ་བའི་གི་ལོ་རྒྱུས་ད་འདི་ནས་མ་མང་པོ་ཞེ་དྲག་འདུག། བྱེད་དུས་ཙམ་ནས་ད་དེ་རིང་ང་ཚོ་དེ་ཙམ་ལ་བཞག། དེ་མ་རྒན་མོ་ལ་ཁྱི་སོ་འཁྲུངས་པའི་གི་རྒྱུ་མཚན་དེ་མ་རྒན་མོ་རང་རྒྱུད་ཀྱི་དད་པའི་བཀའ་དྲིན་ལ་བརྟེན་དད་པ་ཅན་གྱི་གང་ཟག་ཕོ་མོ་སུ་ཡིན་པ་དེ་ལ་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་དང་བླ་མའི་བྱིན་རླབས་དང་། ཡི་དམ་གྱི་དངོས་གྲུབ། མཁའ་འགྲོ་གི་འཕྲིན་ལས། ཆོས་སྐྱོང་གི་བར་ཆད་སེལ་རྒྱུ་སོགས་ཐམས་ཅད་ཚང་མ་དེ་དད་པ་སུ་ཡོད་ཀྱི་གང་ཟག་ཕོ་མོ་དེ་ལ་འཇུག་འགྲོ་རྒྱུ་ཅན་རེད་མ་གཏོགས་ཀྱི་དད་པ་མེད་པའི་གང་ཟག་ཕོ་མོ་ལ་བླ་མའི་བྱིན་རླབས་འཇུག་ས་འཇུག་པ་རྩ་ནས་མི་སྲིད་པ། གང་ཡིན་ཟེར་ན་འཇུག་ས་གི་གཞི་མེད་པ་དང་སྣོད་མེད་པ་ཅན་འོ་དེ་འདྲ་རེད། ཡི་དམ་གྱི་དངོས་གྲུབ་སྟེར་ཐབས་རྩ་ནས་མེད་པ་ཅན་དེ་འདྲ་རེད། མཁའ་འགྲོ་གི་འཕྲིན་ལས་བཞི་པོ་གང་ཡང་འཇུག་ཐབས་རྩ་ནས་མེད་པ་ཅན། ཕན་ཐོགས་བཟོ་ཐབས་བསྐྲུན་ཐབས་རྩ་ནས་མེད་པ་ཅན་འོ་དེ་འདྲ་ཅན་གྱི་རེད་བསམ་ནས། དཔེར་ན་མ་རྒན་མོ་གི་རྒྱུད་ལ་དད་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྟེན་ཁྱི་སོ་ལ་གང་ཡང་མེད་ན་ཡང་དད་པ་དེ་ལ་བརྟེན་ནས་སངས་རྒྱས་ཐམས་ཅད་ཀྱིས་ནི་ཐུགས་རྗེ་བྱིན་རླབས་དངོས་གྲུབ་ཐམས་ཅད་དེ་ཁྱི་སོ་ལ་བརྟེན་ནས་མ་རྒན་མོ་ལ་རག་སོང་རྒྱུ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། འོ་ད་དེ་རིང་ང་ཚོ་དེའི་མཚམས་ལ་བཞག་རྒྱུ་ཡིན།